གཟའ་ཟླ་བའི་མཚན་མོར་ཨ་མི་རི་ཀའི་མངའ་སྡེ་ཇོར་ཇི་ཡའི་ཧྥུལ་ཊོན་རྫོང་གི་ཁྲིམས་འཛིན་སྤྱི་ཁྱབ་ཧྥ་ནི་ཝི་ལིས་ཀྱིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གཙོས་པའི་མི་19་ལ་ཤོག་གྲངས་100་མ་ཟིན་ཙམ་གྱི་ཉེས་འཛུགས་ཀྱི་ཡིག་ཆ་བཏོན་པ་ལྟར། ཌོ་ནལ་ཊམ་ལ་ཉེས་འཛུགས་ཁག་13་བཀལ་ཡོད་པ་རེད། A Fulton County grand jury returned a true bill of indictment. ཧྥུལ་ཊོན་རྫོང་གི་བཤེར་དཔང་ལྷན་ཚོགས་ཀྱིས་ཉེས་འཛུགས་ཀྱི་ཡིག་ཆ་ངོ་མ་ཞིག་བཏོན་ཡོད། དེའི་ནང་2020་ལོའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་འགྱུར་བ་གཏོང་ཆེད། ཁྲིམས་འགལ་ངན་ཇུས་བཤམས་ནས་ཇོར་ཇི་ཡའི་ཁྲིམས་རྡོག་རོལ་བཏང་མཁན་མི་19་ལ་ཉེས་པ་བཙུགས་ཡོད་པ་རེད། The results of the 2020 presidential election in this state. གནད་དོན་མཁས་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ། ཁྲིམས་འགལ་གྱི་དམིགས་ཡུལ་ཞིག་བསྒྲུབ་རྒྱུར་ཚོགས་པ་དང་སྒེར་སོགས་མང་པོ་མཉམ་རུབ་སྒོ་ནས་ངན་ཇུས་བཤམས་པའི་ཉེས་འཛུགས། དབྱིན་སྐད་ཐོག་བསྡུས་མིང་རི་ཀོར་ཟེར་བ་བཀལ་ཡོད་པར་བརྟེན། མི་19་རྣམས་རུ་ཁག་གཅིག་ཆགས་རྒྱུ་རེད་ཅེས་བརྗོད་འདུག། And that, in many ways, is not great if you're at the top of that food chain. རུ་ཁག་དེའི་ཁོངས་ནས་རྩེ་ལ་ཡོད་ན་དེ་ཡག་པོ་མ་རེད། གང་ཡིན་ཟེར་ན། རུ་ཁག་དེའི་མི་གཞན་གྱིས་ཁོ་རང་གི་ཁ་གཏད་བྱས་ནས་དཔང་རྟགས་སྤྲད་པ་ཡིན་ན། དོ་བདག་གི་ཉེས་པ་ཡང་དུ་འགྲོ་རྒྱུར་ཕན་ཐོགས་ཡོང་གི་རེད། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་སྟེང་ལ་ཉེས་འཛུགས་བཀལ་བར་སྐྱོན་བརྗོད་བྱས་པ་དང་། རང་ཉིད་ནི་ཉེས་མེད་ཡིན་ཚུལ་དང་། ཁྲིམས་རྩོད་པ་ཝི་ལིས་ནི་ཚད་ལས་བརྒལ་བའི་རུལ་སུངས་ཀྱི་མི་སྣ་ཞིག་རེད་ཅེས་བརྗོད་འདུག། སྲིད་འཛིན་ཟུར་པ་ཊམ་གྱིས་བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་མོར་གསར་འགོད་གསལ་བསྒྲགས་བསྐོངས་ཏེ། ཇོར་ཇི་རུ་སྲིད་འཛིན་གྱི་འོས་བསྡུའི་སྐབས་གཡོ་ཇུས་བྱུང་ཡོད་པའི་སྙན་ཐོ་བཏོན་རྒྱུ་ཡིན་ཅེས་བརྗོད་འདུག། མངའ་སྡེ་མང་པོར་ཁྲིམས་ཁང་གིས་ཐག་གཅོད་60་ཙམ་བྱས་པ་ཁག་ལས། སྲིད་འཛིན་ཟུར་པས་2020་ལོའི་འོས་བསྡུར་གཡོ་ཇུས་བྱུང་ལུགས་གསུངས་པ་དེ་ལ་གཞི་རྩ་དང་དཔང་རྟགས་མེད་པར་གྲུབ་ཀྱི་ཡོད་པ་རེད། སྐུ་ཞབས་ཊམ་ནི་2024་ལོའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་ཡོད་པ་དང་། ཁོང་གི་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་མི་བྱེད་ཡ་དེར། འོས་མི་གཞན་རྣམས་ཀྱིས་སྐྱོན་བརྗོད་གནང་གི་མེད་པ་དང་། གནད་དོན་མཁས་པ་ཁག་ཅིག་གིས་2020་ལོའི་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་མི་བྱེད་ཡ་ནི་དེ་སྔོན་བྱུང་མྱོང་མེད་པ་ཞིག་རེད་ཅེས་བརྗོད་འདུག། And the problem here, as in all societies, is སྤྱི་ཚོགས་ཚང་མའི་ནང་ལ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། ལྕགས་རི་གཏོར་ནས་དེ་སྔོན་བྱས་མྱོང་མེད་པའི་ལས་ཀ་ཡག་སྡུག་ག་རེ་ཡིན་མིན་ལ་མ་ལྟོས་པར་གཅིག་བྱས་ཚར་བའི་རྗེས་ལ། ཡང་བསྐྱར་ཡང་བསྐྱར་ལས་ཀ་དེ་བྱེད་ཡ་ལས་སླ་རུ་འགྲོ་རྒྱུ་རེད། ཌོ་ནལ་ཊམ་གྱིས་དངོས་གནས་ཨ་མི་རི་ཀའི་དམངས་གཙོ་དེ་སྐྱོ་རུ་བཏང་པ་དང་ཁྱད་གསོད་བྱས་པ་རེད། Real legacy to American democracy. He has weakened it and undermined it. ཨའི་ཝའི་མངའ་སྡེའི་འདུ་འཛོམས་ཤིག་ནས་འོས་འཕེན་པ་ཞིག་གིས་ཁྲིམས་ཁང་གིས་བཅད་ཁྲ་མ་བཏང་བར་དུ་སྐུ་ཞབས་ཊམ་ཐོག་ལ་ལངས་ཕྱོགས་བཏང་སྙོམས་བཟུང་རྒྱུ་ཡིན་ཅེས་བརྗོད་འདུག། But I do know this, until he's been judged guilty by a འོན་ཀྱང་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ཁྲིམས་ཁང་དུ་བཤེར་དཔང་ཚོས་ཐག་གཅོད་མ་བྱས་བར་དུ་ཌོ་ནལ་ཊམ་ཁོང་ཉེས་མེད་རེད། དེ་ནི་ཨ་མི་རི་ཀའི་འགྲོ་སྟངས་རེད་ཅེས་བརྗོད་འདུག། སྐུ་ཞབས་ཊམ་གྱིས་2024་ལོའི་ཟླ་བ་11་པའི་བར་དུ་ཁྲིམས་བཤེར་འགྱངས་ཐབས་གནང་བཞིན་ཡོད། འོན་ཀྱང་ཇོར་ཇི་ཡ་རྫོང་གི་ཁྲིམས་རྩོད་པས་ད་ནས་ཟླ་བ་6་གི་ནང་ཚུད་ལ་ཁྲིམས་བཤེར་འཚོགས་ཐབས་གནང་བཞིན་པ་རེད། སྐུ་ཞབས་ཊམ་ལ་ཨ་མི་རི་ཀའི་མངའ་སྡེ་བཞི་ཡི་ནང་ལ་ཁྲིམས་ཀྱི་གྱོད་དོན་ལྷག་ཡོད་པ་རེད། སིན་ཌི་སན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།